བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་74ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་མངའ་སྡེ་ལྔ་ཡི་རྒྱ་ཆེ་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲིའི་རྟེན་འབྲེལ་དང་། བཀའ་དྲིན་ལེགས་གསོལ་ཞུས་པའི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་ཡོད་པ་རེད། རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་མངའ་སྡེ་ལྔ་ཡི་སེར་སྐྱ་མི་མང་ཡོངས་ཀྱིས། བོད་དང་ཐུན་མོང་གི་ཆོས་དང་རིག་གཞུང་། མི་རིགས་ཀྱི་དམིགས་བསལ་འབྲེལ་བའི་ལ་རྒྱ་དམ་པོར་འཛིན་ཏེ། མངའ་ཁུལ་འདིའི་ནང་ལ་སངས་རྒྱས་ཀྱི་བསྟན་པ་དང་ཕ་མེས་ཀྱི་རིག་གཞུང་བཟང་པོ་དེ་དག་སླར་གསོ་དང་འབྲེལ། དར་སྤེལ་གྱི་སླད་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ཁག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ། ད་རེས་འཁྲུངས་སྐར་གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་གྱི་མི་མང་ཡོངས་ཀྱིས་ཡུལ་ལུང་སོ་སོའི་རྒྱན་གོས་གཟབ་མཆོར་སྤྲས་ཏེ། དད་གུས་མོས་གསུམ་གྱི་ཐོག་ནས་རྒྱལ་ས་ལྡི་ལི་གསར་པའི་ནང་མ་ཝ་ལང་ཀར་ཚོགས་ཁང་ཆེན་མོའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་སྟེ། ༸གོང་ས་མཆོག་བསྟན་འགྲོའི་དོན་དུ་སྐུ་ཚེ་ཡུན་རིང་གནས་པའི་བརྟན་བཞུགས་སྨོན་ལམ་གསོལ་འདེབས་ཞུས་ཡོད་པ་ལྟར། ༸གོང་ས་མཆོག་གིས་མཛད་སྒོ་དབུ་འབྱེད་གསུང་བཤད་གནང་སྟེ། མངའ་ཁུལ་དེའི་མི་མང་གིས་༸གོང་ས་མཆོག་ལ་དད་གུས་དང་དམ་ཚིག་གཡོ་བ་མེད་པ་དང་། སྨོན་འདུན་བཟང་པོའི་བདེན་མཐུ་ལ་བརྟེན་ནས་གང་ཉིད་སྐུ་ཚེ་བརྒྱ་ཕྲག་འཚོ་བཞུགས་གནང་རྒྱུའི་སྐལ་བཟང་ཞལ་བཞེས་གནང་ཡོད་པ་རེད། ད་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན། ཁྱེད་རང་ཚོའི་ངོས་ནས་ཅིག་དད་པ་དང་དམ་ཚིག་དངོས་གནས་ཅིག་ཕ་གིའི་རྨ་མེད་པ་ཅིག་ཇི་ཙམ་གྱི་ཕ་གིའི་ད་ཟབ་པོ་ཡོད་བསྡད་པ་དེའི་ཚོད་ཀྱིས་ཨ་ནི་ད་དད་པ་དང་དམ་ཚིག་གི་འབྲེལ་བའི་ཅིག་བླ་མ་ཟེར་ནའི་ཡིན་འདྲ། ཆོས་གྲོགས་ཟེར་ནའི་ཡིན་འདྲ། དེའི་ཡང་ཅིག་ཚེ་རིང་དུ་གནས་ཡག་ལ་ཡང་ཕན་ཐོགས་ཏན་ཏན་ཡོད་བསྡད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་དངོས་སུ་ད་འཁོད་པ་དེ་ཡིན་དེ་རེད། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གང་ནས་ཡོང་སའི་ཡུལ་ཁག་དེ་ཡིན་དེ་གི་དངོས་གནས་ཅིག་ད་སྐྱ་སེར་ཕོ་མོ་ཅིག་རྒན་གཞོན་མེད་པ་ཚང་མ་ལོག་ཅིག་ང་དང་གྲོགས་པོའི་འདུ་ཤེས། ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་དད་པ་ཡོད་བསྡད་པ། ཡང་ཅིག་གྲོགས་པོའི་འདུ་ཤེས་ཀྱི་ཐོག་ནས་དམ་ཚིག་གཙང་མ་དེ་འདྲ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚོས་ཅིག་རེ་བ་དང་སྨོན་ལམ་བརྒྱབ་པ་ནང་བཞིན་ཅིག་གིས་ཕལ་ཆེར་ཅིག་ངའི་ཚེ་ཅིག་ད་ལྟ་དེ་གའི་ད་ཅིཕ་མི་ནི་སི་ཊར་གྱིས་ལོ་སྟོང་ཕྲག་གསུངས་ཏེ། ད་སྟོང་ཕྲག་ད་གང་ཤེས་འདི་གང་ལྟར་ཅིག་ལོ་བརྒྱ་ཕྲག་ཕལ་ཆེར་སྡོད་ཐུབ་ཡག་གི་རེ་བ་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་ ཡང་གོང་ས་མཆོག་གིས་བོད་ཀྱི་གནས་སྟངས་གཉན་འཕྲང་ཆེ་བའི་སྐབས་དེར་ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་ཚོས་བོད་དང་ཐུན་མོང་གི་ཕ་མེས་ཀྱི་རིག་གཞུང་བཟང་པོ་དེ་དག་བདག་པོ་རྒྱབ་དགོས་པའི་བཀའ་སློབ་ཟབ་མོ་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་དམིགས་བསལ་མཛད་སྒོ་འདི་ནི་༸གོང་ས་མཆོག་དང་བོད་འབངས་བཙན་བྱོལ་དུ་འབྱོར་ནས་མི་ལོ་50འཁོར་བའི་དུས་དྲན་གྱི་སྐབས་ཤིག་ཀྱང་ཡིན་པ་དང་། མཛད་སྒོ་འདིའི་ནང་ལ་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨེ་པི་ཇེ་ཨབ་དུལ་ཀ་ལམ་མཆོག་ཕེབས་བཞུགས་གནང་སྟེ་༸གོང་ས་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲིའི་གསུང་བཤད་གནང་ཡོད་པ་རེད། It's beautiful because a great human being དེ་རིང་གི་ཉིན་མོ་འདི་ནི་སྐྱེས་ཆེན་དམ་པ་ཞིག་སྐུ་འཁྲུངས་ནས་དགུང་གྲངས་74ལ་ཕེབས་པའི་འཁྲུངས་སྐར་གྱི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་པའི་ཐོག་ངས་གང་ཉིད་ལ་འཚམས་འདྲི་དང་སྐུ་ཚེ་ཡུན་རིང་གནས་པའི་སྨོན་འདུན་ཞུ་གི་ཡོད། ཡང་གོང་ས་མཆོག་གིས་བོད་ཀྱི་ནང་ལ་མི་ལོ་50འི་སྔོན་དུ་འགྲོ་བ་མིའི་བསམ་ཡུལ་ལས་འདས་པའི་ཡིད་སྐྱོའི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པ་དེ་དྲན་གསོ་གནང་ཡོད་པ་རེད། When I look back last 50 years, I think my life not wasted. ངས་འདས་པའི་ལོ་ངོ་50ལ་ཕྱི་མིག་ལྟ་བའི་སྐབས་ལ་ངའི་མི་ཚེ་དེ་ཆུད་ཟོས་སུ་ཕྱིན་མེད་པ་ངོས་འཛིན་བྱེད་ཀྱི་ཡོད། འདིའི་དུས་རིང་ལ་ཆོས་ལུགས་ཁག་གི་སྲོལ་རྒྱུན་ནས་བསླབ་བྱ་ལེན་རྒྱུ་དང་། ཚན་རིག་པ་ཚོའི་ས་ནས་གནས་ཚུལ་གསར་པ་ཤེས་རྒྱུའི་གོ་སྐབས་དམིགས་བསལ་ཞིག་བྱུང་། I shall read the text message of Honorable Chief Minister of Sikkim, quote. ཧི་མ་ལ་ཡ་རི་རྒྱུད་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་འདིའི་ནང་ལ། རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཧི་མ་ཅལ་པར་དེཤ་དང་ཨ་རུ་ན་ཅལ་པར་དེཤ། ཇམ་མུ་ཀ་ཤི་མིར་དང་འབྲས་ལྗོངས། ཨུ་ཐ་ར་ཁཱན་བཅས་ཀྱི་བློན་ཆེན་རྣམ་པ་དང་དེ་བཞིན་ཆོས་ཕྱོགས་ཀྱི་མི་སྣ་བླ་སྤྲུལ་ཁག་ཕེབས་བཞུགས་གནང་སྟེ་གསུང་བཤད་རིམ་པ་གནང་ཡོད་པ་དང་། ཧི་མ་ལ་ཡ་མངའ་ཁུལ་འདིའི་ནང་ལ་མི་མང་ཡོངས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཆེན་པོའི་བཀའ་དྲིན་ལ་རྗེས་དྲན་དང་། གང་ཉིད་སྐུ་ཚེ་བསྐལ་བརྒྱར་བརྟན་པའི་བརྟན་བཞུགས་སྨོན་ལམ་གྱི་རྟེན་འབྲེལ་མཛད་སྒོ་གཟབ་རྒྱས་འདིའི་ནང་ལ། ཧི་མ་ལ་ཡ་རི་རྒྱུད་མངའ་ཁུལ་གྱི་ས་ཁུལ་མང་པོ་ནས་རིག་གཞུང་འཁྲབ་སྟོན་པ་མང་པོ་ཞིག་ཕེབས་ཡོད་པས། ཚང་མས་ད་རེས་༸གོང་ས་མཆོག་མཇལ་རྒྱུ་དང་གཟིགས་འབུལ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཚད་མེད་བྱེད་ཀྱི་ཡོད་པ་རེད། དེ་ཡང་ཨ་རུ་ན་ཅལ་པར་དེཤ་མངའ་སྡེ་ནས་ཡིན་པའི་བུ་མོ་ལྷ་མོ་སྒྲོལ་མ་ལགས་ཀྱིས་གསུངས་དོན། और यहाँ आके हमें बहुत खुश हुआ कि कभी सोचा नहीं था कि ༸གོང་ས་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དེ་གླུ་གཞས་འཁྲབ་སྟོན་བྱེད་རྒྱུའི་གོ་སྐབས་འདི་འདྲ་ཞིག་ཡོང་རྒྱུ་ཡིན་པ་བསམ་ཡུལ་ལ་མ་བྱུང་། ཡིན་ཙང་ད་རེས་དངོས་སུ་འཁྲབ་སྟོན་བྱེད་པའི་སྐབས་ལ་དགའ་ཚོར་ཚད་མེད་བྱུང་། मैं सोचती हूँ कि मैंने अभी नया जन्म लिया, इस तरह से मैं सोचती हूँ। ཡང་ཨ་རུ་ན་ཅལ་མངའ་སྡེ་ནས་ཡིན་པའི་བུ་བཀྲ་ཤིས་རྡོ་རྗེ་ཀརྨ་ལགས་ཀྱིས་གསུངས་དོན། हम सभी लोग यहाँ डांस ट्रूप लेके पहली बार दिल्ली आए हैं, तो གླུ་གཞས་ཀྱི་སྒོ་ནས་སྨོན་ལམ་གསོལ་འདེབས་བྱེད་རྒྱུ་ང་ཚོའི་སྲོལ་རྒྱུན་ཡོད་ཙང་། ངས་དེ་རིང་གོང་ས་མཆོག་གི་ཆེད་དུ་དཀོན་མཆོག་ལ་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད། हमें आज भी भगवान को प्रार्थना करना चाहिए और आने वाले कल में भी प्रार्थना करना चाहिए। ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར། རྟེན་འབྲེལ་གྱི་དམིགས་བསལ་མཛད་སྒོ་འདི་ནི་ཧི་མ་ལ་ཡ་ནང་བསྟན་རིག་གཞུང་ཚོགས་པ་དང་། ཧི་མ་ལ་ཡའི་ནང་བསྟན་ཚོགས་པ་གཉིས་ཀྱི་གོ་སྒྲིག་གི་འོག་ལ། མངའ་ཁུལ་འདིའི་ཆོས་སྲིད་ཀྱི་མི་སྣ་གལ་ཆེན་ཁག་དང་། ཡུལ་ལུང་ཁག་གི་ས་གནས་མི་མང་ཡོངས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་བརྟན་བཞུགས་གསོལ་འདེབས་ཀྱི་མཛད་སྒོ་རྒྱ་ཆེ་ཤོས་དང་ཐེངས་དང་པོ་དེ་ཡིན་པས། ད་རེས་མཛད་སྒོ་དངོས་གཞི་གྲུབ་པའི་རྗེས་ལ་ཧི་མ་ལ་ཡའི་ས་ཁུལ་གང་ས་ནས་ཡོང་བའི་འཁྲབ་སྟོན་པ་རྣམས་ཀྱིས་གོང་ས་མཆོག་ལ་བསྟོད་པའི་གླུ་དབྱངས་གསོལ་འདེབས་དང་། བཀྲ་ཤིས་གླུ་གར་གྱི་འཁྲབ་ཚན་སྣ་ཚོགས་གཟིགས་འབུལ་ཞུས་ཏེ། ད་རེས་སྐུའི་འཁྲུངས་སྐར་དུས་ཆེན་གྱི་དམིགས་བསལ་མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཡང་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེར། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཀྱི་ཐོག་བཙན་བྱོལ་བོད་གཞུང་མང་གིས་མགོན་པོ་མཆོག་བསྟན་འགྲོའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་ལམ་གསོལ་འདེབས་ཀྱི་སྒོ་ནས་འཁྲུངས་སྐར་གྱི་དུས་ཆེན་རྒྱ་ཆེ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཐོག་མར་རྒྱ་གར་བྱང་ཕྱོགས་སུ་ཡོད་པའི་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་དུ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་། དམིགས་བསལ་སྐུ་མགྲོན་དུ་ཉེ་ཆར་བཞུགས་སྒར་དུ་འཚམས་འདྲིར་ཕེབས་པའི་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པའི་མི་སྣ་ཁག་དང་། དེ་བཞིན་རྡ་ས་བོད་ཕྲུག་དང་སེར་སྐྱ་མི་མང་སྟོང་ཕྲག་མང་པོ་བཀྲ་ཤིས་དགའ་སྟོན་གྱི་སྤྲོ་སྣང་ཚད་མེད་ཀྱི་སྒོ་ནས་ཐོག་མར་བོད་ཀྱི་རྒྱལ་གླུ་བཏང་སྟེ། སྐུའི་འཁྲུངས་སྐར་གྱི་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། ཐོག་མར་བཙན་བྱོལ་བོད་གཞུང་བཀའ་ཤག་གིས་གོང་ས་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲིའི་གསུང་བཤད་དེ། བཀའ་བློན་ཁྲི་ཟུར་པ་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་ཞུས་གནང་ཡོད་པ་རེད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་བཅས་བཙན་བྱོལ་བོད་གཞུང་བཀའ་ཤག་ནས་2009 ཟླ་བ་7 པའི་ཚེས་6 ལ་ཐུགས་རྗེ་ཆེ། དེ་བཞིན་དམིགས་བསལ་སྐུ་མགྲོན་ཨོ་སི་ཁྲེ་ལི་ཡའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཀྱི་འགོ་ཁྲིད་སྐུ་ཞབས་མའི་ཁལ་ཌན་བྷི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲིའི་གསུང་བཤད་གནང་བ་དང་། དེ་རྗེས་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་འཐུས་ལྷན་ཁང་གི་གསུང་བཤད་སྙན་སྒྲོན་གནང་སྟེ། ༸གོང་ས་མཆོག་གིས་བྱམས་བརྩེ་དང་བཟོད་སེམས། ཀུན་ཁྱབ་འགན་འཁུར་བཅས་ཀྱི་བསླབ་བྱའི་བཀའ་སློབ་ལམ་སྟོན་གྱི་ཐོག་ནས་སྐྱེ་འགྲོ་ཀུན་ལ་ཞི་བདེ་བསྐྲུན་པའི་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པའི་བཀའ་དྲིན་དྲན་གསོ་དང་འབྲེལ། གཞིས་བཞུགས་བོད་མི་ཡོངས་ལ་དམིགས་བསལ་གྱི་འཚམས་འདྲི་གནང་ཡོད་པ་རེད། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱིའི་ཞི་བདེ་དང་ལྷག་དོན་དུ་བོད་འབངས་སྐྱེ་འགྲོ་ཀུན་གྱི་བདེ་དོན་གྱི་སླད་ལ་མཛད་འཕྲིན་ངོ་མཚར་ཆེ་བ་བསྐྱངས་དང་སྐྱོང་བཞིན་པར། བོད་མི་ཡོངས་ཀྱིས་བཀའ་དྲིན་བསམ་ཤེས་ཞུ་བཞིན་དུ། འདི་ལོ་བོད་མི་གནས་ཡུལ་ས་ཕྱོགས་གང་སར་འཁྲུངས་སྐར་གྱི་མཛད་སྒོ་གཟབ་རྒྱས་གོ་སྒྲིག་གནང་ཡོད་པ་རེད། བཞུགས་སྒར་དུ་བོད་གཞུང་ཟློས་གར་ཚོགས་པ་དང་དེ་མིན་རིག་གཞུང་འཁྲབ་སྟོན་ཚོགས་པ་ཁག་གིས་འཁྲུངས་སྐར་གྱི་ཉིན་མོ་གླུ་གར་རོལ་དབྱངས་ཀྱི་དགའ་སྟོན་འཁྲབ་ཚན་སྣ་ཚོགས་ཤིག་གཟིགས་འབུལ་ཞུས་ཡོད་པ་དང་། བཙན་བྱོལ་བོད་གཞུང་གི་མགྲིན་ཚབ་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གསུངས་དོན་དུ། བོད་མི་ཀུན་གྱིས་བོད་ཀྱི་གནས་སྟངས་བཟང་ཕྱོགས་སུ་ཁ་བསྒྱུར་བྱས་ཏེ། གཞིས་བྱེས་བོད་རིགས་སྤུན་ཟླ་རྣམས་མཉམ་འཛོམས་དང་། མྱུར་དུ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་དེ་ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་དགའ་སྟོན་བྱེད་རྒྱུའི་སྐལ་བཟང་དུས་སྐབས་ཤིག་ཤར་རྒྱུའི་རེ་སྨོན་ཡང་གནང་གི་ཡོད་པ་རེད།